ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ཅིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དེ་རིང་2023གྱི་སྤྱི་ཟླ་2པའི་ཚེས་4ཡིན་པ་ཡོད་རེད། ཚེས་4། ཨ་ནི་རེས་གཟའ་སྤེན་པ་འཁེལ་བསྡད་ཤག་ད་དེ་ལ་ཡ། ད་ཁ་སང་ངས་འདི་ཉིན་མང་པོ་ཞིག་མཐོང་ནས་ད་ངས་མུ་མཐུད་ནས་བརྙན་ཐུང་མང་པོ་ཞིག་ད་གང་ལྟར་བརྒྱུད་ནས་བཀའ་མོལ་ཞུས་པ་ཡིན། མང་པོ་ཅིག་གིས་ད་གང་ལྟར་མ་གོ་མ་ཐོས་པའི་ཐོག་ནས་དོ་སྣང་གནང་ཡ་དང་ད་གསན་ཡོད་པ་དང་འདྲ་ཡིན། ད་གང་ལྟར་འདིའི་དུས་ནས་ང་ལ་ཡ་འབྲེལ་བ་བྱས་ཏེ་ངས་ད་མང་པོ་བྱུང་གི་འདུག་རེད་བ། ཚང་མ་ལོ་ལ་ཡ་དེ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། སྙིང་ཐག་པ་ནས་རྒྱབ་སྐྱོར་གནང་བ་དེ་རེད་བ། ད་གང་ལྟར་དེ་རིང་ངས་གལ་ཆེན་པོ་ཞུ་དགོས་ཡ་གཅིག་ལ་ཡ་དུས་ཚོད་རིང་པོ་བཏང་མ་དགོས་པའི་ཐོག་ནས་དང་པོ་དེ། ད་གང་ལྟར་སྐད་ཆ་གཙོ་བོ་འདི་རེད། ད་ལྟའི་གི་སྤྱི་འཐུས་མིང་འཛིན་པ་ལྷ་རྒྱ་རི་ཡིན་ཟེར་མཁན་ཅིག་ཡོད་རེད་བ། ད་ལྷ་རྒྱ་རི་ཡིན་ཟེར་མིང་འཁྱེར་བྱས་སྤྱི་འཐུས་མིང་འཛིན་པ་རྣམ་རྒྱལ་སྒྲོལ་དཀར་གྱིས་ད་དབུས་གཙང་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་གི་མིང་འཁྱེར་ད་གང་ལྟར་སྤྱི་འཐུས་རྒྱུན་ལས་ནས་མར་ད་གང་བཏང་བཞག་པའི་གི་ད་གང་ལྟར་ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་གང་ལྟར་གྲོས་གཞི་འདི་སྐད་ཆ་འདི་དང་འདི་བཤད་དགོས་གྲོས་གཞི་གཏན་འབེབས་བྱས་ནས་མར་བཏང་བཞག་རྒྱུ་འདི་མར་མ་བཤད་པ་བྱས་བྱས་གང་ལྟར་སྤྱི་ཚོགས་ནང་ལ་ཡ་མགོ་རྨོངས་ཡག་གི་གང་ལྟར་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཐེབས་ཡག་གི་སྐད་ཆ་གང་ལྟར་ཨེ་འདྲ་ཅིག་མར་བཤད་ནས་འགན་མ་འཁུར་བའི་སྤྱི་ཚོགས་ལ་འགན་མ་འཁུར་བའི་ལས་ཀ་འདི་རེད་བ། ད་སྤྱི་ཚོགས་ལ་འགན་མ་འཁུར་ནས་ད་གང་ལྟར་ལས་ཀ་བྱེད་སྟངས་འདི་ལ་ཡ་འོ་དེ་འདྲ་བྱས་ཏེ་རྐུབ་བཀྱག་སྒང་ལ་ཡ་སླེབས་ནས་གཞུང་གི་འགྲོ་སོང་བཏང་རྐུབ་བཀྱག་སྒང་ལ་བསྡད་མིང་འཁྱེར་བྱས་ད། དངོས་སུ་ལས་ཀ་བྱེད་པའི་སྒང་ལ་འགྲོ་བའི་སྒང་ལ་མི་མང་དཀྱིལ་ལ་ཡ་སྐད་ཆ་མགོ་རྨོངས་ཡག་གི་དེ་འདྲ་སྐད་ཆ་དཀྲོག་རྐྱེན་བཟོ་ཡག་སྐད་ཆ་དེ་འདྲ་བཤད་བཞིན་འགྲོ་བསྡད་ཡ་འདི་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཟུར་ཟ་ད་ག་རེ་ཟེར་བ་རེད། ཅིག་དངོས་གནས་ཅིག་མི་འདོད་པའི་ཚིག་ཟེར་བ་རེད་བ། ད་ཁ་ཐུག་ཁོ་རང་ཨ་འདྲ་ཅིག་ད་བཤད་པ་དེ་རེད་བ། དེ་སོ་སོ་མ་ཤེས་པའི་དབང་གིས་བཤད་པ། ལྷག་པར་དུ་ཡང་བཤད་ནས་བསམ་བཞིན་དུ་ད་གང་ལྟར་འདི་མ་རེད་ཟེར་མ་ག་ཚོད་ད་སྐད་ཆ་གོ་བ་ལོག་པ་བརྒྱབ་ནས་བཤད་བསྡད་ཡ་དེ་འདྲ་ཅིག་ཡོང་གི་འདུག་བ། ད་ག་དོན་དག་ཡིན་གཙོ་བོ་འདི་རེད། ངས་དེ་རིང་ཞུ་དགོས་ཡ་དེ། ངས་ཁ་སང་སྔོན་མ་ཞུས་ཚར་ཡིན། བརྙན་ཐུང་མང་པོ་ཅིག་ནང་ལ་ཡ། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་2016ལ་ཡ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་ཟེར་ཞིག་དེ་འདྲ་ཅིག་ད་ང་ཚོ་བཞག་པ་མ་རེད་པས། འདིའི་ནང་ལ་ཡ་ད་གང་ལྟར་ཅིག་རང་བཙན་རྩོད་མཁན་དེ་འདྲ་ཡོང་གི་འདུག་ད་རང་བཙན་ཡིན་ཞིག་ཁ་ལ་འཁྱེར་ཅིག་ཡོང་བསྡད་མཁན་དེ་འདྲ་འདུག་ད་གང་ལྟར་རང་བཙན་རྩོད་མཁན་དེ་འདྲ་རྐུབ་བཀྱག་སྒང་ལ་ཡོང་ཅིག་ད། ད་འདི་རེད་བ། ཁ་ཞེ་མི་མཚུངས་པའི་ལས་ཀ་རེད་བ། དེ་ག་དེ་ད་ཡར་ཡོང་ཡ་དེ་རེད་བ། བྱས་ཙང་ཀ་ད་གང་ལྟར་དེ་རིང་ངས་ཀྱི་ད་བཤད་དགོས་ཡ་གི་གནད་འགག་གཙོ་བོ་དེ་ག་རེ་ཟེར་ན། དེ་འདྲའི་གི་སྤྱི་འཐུས་མིང་འཛིན་པ་རྣམ་རྒྱལ་སྒྲོལ་དཀར་གྱིས་ག་རེ་བཤད་ཡོད་རེད་ཟེར་ན། ད་གང་ལྟར་མི་སྒེར་ཕྱིན་བྱས། བྱམས་དགྲ་བོ་ལ་ང་ཚོ་གི་ད་དགྲ་བོ་ལ་ཡ་ད་གང་ལྟར་བྱམས་སྙིང་རྗེ་གི་སྲིད་བྱུས་ཅིག་རེད་ཟེར་ཅིག་འོ་ད་རྡོག་རྡོག་ཚིག་འདི་རེད་ད། འདི་ལ་ཡ་མི་མང་པོ་ཅིག་གིས་འདི་ལ་ཡིད་ཆེས་བྱེད་མཁན་ཡོད་རེད། ང་ཧ་ལས་ཀྱི་འདུག་ཟེར་ཅིག་སྐད་ཆ་འདི་རེད། ད་དོན་དག་གཙོ་བོ་དེ་ལས་དགོས་ས་དེ་རེད་བ། ད་ཡང་མང་པོ་ཅིག་གིས་འདི་ཡང་ཅིག་ཁ་བཏང་པ་མ་རེད་ཟེར་མཁན་ཤེས་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་གཉིས་གཉིས་འདི་འགོ་ཚུགས་ཡོད་མ་སྙིང་རྗེ་རེད་བ། ད་བསམ་བློ་ཞིག་བཏང་ད། འདི་ད་ལྟ་མོ་རང་གིས་བཤད་པ་འདི་ཐེངས་དང་པོ་མ་རེད། འདི་སྔས་མ་སྤྱི་འཐུས་ནང་ལ་འདི་རྐུབ་བཀྱག་སྒང་བསྡད་མཁན་མི་རྙིང་པ་དེ་འདྲ་མང་པོ་ཅིག་གིས་ད་འདི་མིང་འབོད་བཞིན་ལྷག་བསམ་ཚེ་རིང་དང་མང་པོ་ཅིག་གིས་འདི་འདྲ་མ་ཡོང་ཅིག་གང་ལྟར་རྒྱལ་བ་རིན་པོ་ཆེ་ཅིག་སུ་ན་འདི་ཆོས་ཀྱི་གནས་སྟངས་རེད་མདོག་མདོག་ཅིག་མཐོང་ཆུང་བཏང་སྣང་ཆུང་བཏང་ཡ་ཅིག་ཅིག་ཆོས་ལ་ཡ་ཅིག་སྣང་ཆུང་བཏང་ནས་འགྲོ་བསྡད་ཡ་དེ་འདྲ་ཅིག་གང་ལྟར་ད་ཅིག་བྱས་ཡོད། ད་བྱས་བསྡད་ཡོད་རེད། ད་ངས་དེ་རིང་འདི་གསལ་པོ་དང་པོ་དེ་ལ་ཡ་ཆ་ད་འགོ་མ་ཚུགས་གོང་ལ་ཡ་འདི་འདྲ་ཞིག་ངས་ཞུ་གི་ཡིན། གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ད་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ང་རང་ཚོ་བོད་ཀྱི་ད་བླང་དོར་ལམ་སྟོན་པ་དངོས་གནས་ཅིག་ད་སྐྱབས་དང་མགོན་མགྲིན་ཚབ་པ་ད་དེ་འདྲ་ཅིག་ད་བོད་མི་གི་གཅིག་སྒྲིལ་གྱི་མཚོན་རྟགས་ངོ་བོ་དང་མཚོན་རྟགས་དེ་འདྲ་ཅིག་ད་ཁོང་ད་དངོས་གནས་དཔེ་ད་59ལོ་ལ་ཡ་རྒྱ་གར་ལ་ཕེབས་པའི་སྐབས་ལ་དཔེ་དེ་ཨ་ནི་དཔེ་དེ་ངོ་ཤེས་པ་དཔེ་ས་དང་གནམ་མ་གཏོགས་མེད་པ་དེ་འདྲ་ཅིག་སྐབས་ལ་ཡ་དེ་འདྲ་ཅིག་སྐབས་ནས་བཞིན་ད་སྐུ་ལས་བསྐྱོན་ནས་དངོས་གནས་དྲང་གནས་ད་སྐུ་ལས་བསྐྱོན་ནས་རྒྱ་གར་གྱི་ས་ཐོག་ལ་ཕེབས་ནས་རེད་བ། ད་དེ་ནས་ད་དུང་ང་ཚོ་དེ་ལྟ་ལོ་རྒྱུས་འདི་ངས་ཚང་མ་ཞུ་མི་དགོས་ཞིག་རིང་པོ་བྱས་དགོས་མོད་ཟེར་ན་ཕལ་ཆེར་རྣམ་པ་ཚོ་མཁྱེན་གྱི་རེད། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་ལ། རེད་བ། ལོ་2500གི་རྗེས་ལ། ད་གང་ལྟར་ནང་པའི་གི་བསྟན་པ་འདི་ཧ་ལས་པའི་གི་ད་ཉམས་དམས་ཆེན་པོ་བྱུང་འཛམ་བུ་གླིང་ནང་འཛམ་བུ་གླིང་འདི་སྒང་ལ་ཡ། རེད་བ། ཡོད་ཡོད་པ་གང་ཞིག་ལ་སྤུས་དག་པོ་ཞེ་པོ་ཞིག་མེད་པ་ཅིག་གང་ལྟར་ཅིག་ད་རྒྱ་གར་ནང་ལ་ཉམས་བསྡད་པ་ཅིག་དེ་འདྲའི་ཅིག་གི་ས་ཐོག་ནས་ད་གོང་ས་14པ་ཆེན་པོ་མཆོག་གིས་དངོས་གནས་ད་ཞེ་ས་མ་ཞུས་པ་ན་མཐུ་དང་སྨོན་ལམ་གྱི་ཐོག་ནས་བཟོས་ནས་འགྲིག་ཕལ་ཆེར་འགྲིག་གི་རེད་ད། དངོས་གནས་དྲང་གནས་ཀྱི་ད་སྐུ་ལས་ཚད་མེད་བསྐྱོན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེང་སང་ད་འདུག་ཕྱི་ལས་ཀྱང་ལྟ་ད། དངོས་གནས་ཅིག་ད་བཅོམ་ལྡན་འདས་ལས་ལྷག་ཅིག་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་ད་གང་ལྟར་ཅིག་ལྷག་པར་དུ་རྒྱ་གར་ནང་ལ་རྒྱ་གར་གཞུང་རེད། རྒྱ་གར་གཞུང་མང་གཉིས་ཀའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་ག་ཚད་ཞུ་གི་འདུག་རེད་བ། ཆབ་སྲིད་མི་སྣ་ཡིན་ནའི་རེད། མཁས་དབང་མི་སྣ་ཡིན་ནའི་རེད། ད་ག་འདྲ་ཅིག་ཡིན་པ་ཡིན་ནའི་དངོས་གནས་རྒྱ་གར་ནང་ལ་ད་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཟེར། ལྷག་པར་དུ་ང་རང་ཚོ་གི་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཟེར་ཡ་ཅིག་དཔེ་དེ་ད་ ང་ཚོ་བོད་པའི་འདུག་བལྟས་པ་ཡིན་ན་དངོས་གནས་ཅིག་སྤོབས་པ་སྐྱེ་དགོས་ཡ། སེམས་ནང་ལ་དཔེ་སྤོབས་པ་སྐྱེ་དགོས་ཡ་ཅིག་རང་བཙན་མེད་ས་ཆ་མེད་པ་ཡིན་ན་སོ་སོ་རང་བཙན་མེད་ཤོར་མ་ཅིག་ཡིན་པ་ཡིན་ན་དངོས་གནས་ཅིག་བཙན་བྱོལ་ལ་གནས་མཁན་ཡིན་ན་དཔེ་སེམས་ནང་ལ་སྤོབས་པ་སྐྱེ་དགོས་ཡ་དེ་འདྲ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་བཟོས་གནང་ཡོད་རེད། དེ་གི་དེ་གི་ད་ཅིག་ཚང་མ་རྒྱ་མོ་གོ་བ་བྱེད་རེད་བ། འདི་རེད། ད་དེ་འདྲའི་ཅིག་གིས་ད། གཅིག་ལ་ད་གཅིག་ལ་ཟེར་ད་རེད་བ། གཅིག་རེད་བ། སྤྱི་འཐུས་མིང་འཛིན་པ་གཅིག་གིས་ལྷ་རྒྱ་རི་ཡིན་ཟེར་མཁན་གཅིག་གིས་བཀའ་དྲིན་བསྐྱངས་ས་གཅིག་མི་གཅིག་ལ་ལྷ་རྒྱ་རི་ཡིན་ཟེར་མཁན་གཅིག་གིས་སྤྱི་འཐུས་མིང་འཛིན་པ་གཅིག་གིས་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་དེ་གིས། བྱམས་སྙིང་རྗེ་གི་སྲིད་བྱུས་རེད། དགྲ་བོ་ལ་བྱམས་སྙིང་རྗེ་དེ་ལ་ཡིད་ཆེས་བྱེད་མཁན་དེ་ང་ཚོ་ཧ་ལས་ཀྱི་འདུག་ཟེར་ཡ་གཅིག་ད་ག་ད་བཤད་ཡོད་རེད། འདི་བཤད་ཡ་འདི། མོ་རང་གི་བསམ་བློའི་ཕུགས་ལ་ཡ་འདི་ཡོང་ས་གི་རྒྱུན་འདྲ་བོ་ཆུ་རྒྱུན་འདྲ་བོ་འདི་ད་ངས་ད་ཅི་གོང་དུ་ཞུ་བ་ནི་མི་དེ་གས་འདུག་རྙིང་པ་ད་གི་མིང་ཚང་མ་འབོ་མོ་བ་ཅིག་འོ་དེ་གས་དེ་གས་དེ་འདྲས་བཤད་ནས་ད་གང་ལྟར་ཅིག་ཆོས་ལ་དད་པ་མེད་ཡོད་པ་མེད་ཆོས་ཟེར་སྣང་ཆུང་བཏང་བྱས་འགྲོ་བསྡད་མཁན་ཅིག་མི་རིགས་ཅིག་དེ་འདྲས་ཅིག་བཤད་ནས་ད་འདི་མོ་རང་ཁ་ནས་མ་ད་ཐོན་ཡོང་བ་རེད་བ། ད་རིང་འདི་རེད་བ། ད་དུས་འདི་གི་རྒྱབ་ལྗོངས་ལ་ག་རེ་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཆོས་བཤད་རེད་མ་འདི་ད་ཅིག་དགོས་མཁོ་ཡོད་མ་རེད་མདོག་མདོག་སྤྱི་ཚོགས་ནང་ལ་ཏག་ཏག་རན་གི་མ་རེད་མདོག་མདོག་ཆོས་ལ་སྣང་ཆུང་བཏང་བའི་སྐད་ཆ་བཤད་འགྲོ་བསྡད་ཡོད་རེད་བ། ད་འདི་ལྐུགས་པའི་སྐད་ཆ་རེད་བ། ཁྱོན་ནས་མགོ་མ་ཚོས་པའི་རྟགས་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་འཇིག་རྟེན་རྟེན་འབྲེལ་བསྟོད་པའི་ནང་ལ་རེད་ད། ལེགས་བཤད་སྙིང་པོ་ཆུང་བ་ཟེར་གི་རེད་ད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་ལབ་ཡོད་རེད་བ། རེད་བ། མི་ཤེས་པའི་རྨོངས་པའི་དབང་གིས་འཇིག་རྟེན་པའི་གི་མི་ཤེས་པའི་རྨོངས་པའི་དབང་གིས་ཨ་ནི། ད། དེ་ནི། སྐྱོན་ཚང་མ་དེ་ནས་ཡོང་གི་ཡོད་རེད། རེད་ཟེར་གི་ཡོད་རེད་བ། ད་འཇིག་རྟེན་རྒུད་པ་ཇི་སྙེད་པ་ཟེར་དེ། འཇིག་རྟེན་རྒུད་འགྲོ་ཡ་དེ། མ་རིག་པའི་རྨོངས་པའི་དབང་གིས་མི་ཤེས་པའི་དབང་གིས་བྱས་པ་རེད། མི་ཤེས་པ་སད་སོང་ན་ད་དེ་གི་ལྡོག་འགྲོ་གི་རེད་ཟེར་གི་ཡོད་རེད་བ། དེ་འདྲ་ཅིག་རེད། གཅིག་ད་དུང་ཞུ་དགོས་ཡ་གཅིག་ད། ད་ང་རང་ཚོ་གི་མ་ཤེས་པའི་ཐོག་ད་འདུག་ད་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་འདུག་ཅེས། དབུ་མའི་ལམ་གྱི་སྲིད་བྱུས་འདི། འདི་ནང་ལ་ཡ་བྱམས་སྙིང་རྗེ་ཟེར་ཡ་ཡོད་རེད། གཉིས་ཕན་གཉིས་སྨན་གྱི་དབུ་མའི་གཉིས་ཕན་གཉིས་ཕན་གྱི་ཡོད་རེད། བརྩེ་བའི་ཚང་མ་འདི་ན་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ཟེར་ཡ་འདི་འཛམ་བུ་གླིང་དཔེ་ད་གཅིག་ལ་ཡ་ད་གང་ལྟར་དཔེ་ད་ཞི་བདེ་སྒྲུབ་ཡ་གི་ཕན་ཐོགས་ཡ་ཐུབ་ཡ་གི་ད་གང་ལྟར་ལས་ཀྱི་ད་ཧ་ལས་པའི་གི་ད་ག་ཚོད་ང་ཚོ་མ་ཟེར་ན་མཛད་སྤྱོད་ཆེན་པོ་ཅིག་རེད་དེ། ང་ཚོ་བོད་པའི་གི་ཤེས་པ་ཡིན་ན་མགོ་ཚོས་པ་ཡིན་ན་ལོ་གཞོན་པ་ཚོ་གི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་པ་ཡིན་ན་ད་ཆོས་ཕྱོགས་ཀྱི་གནས་ཚུལ་རེད། ཆབ་སྲིད་ཀྱི་གནས་ཚུལ་རེད། འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ག་རྒྱལ་ཁབ་དཔོན་རིགས་ད་མང་པོ་ལོ་ངོ་མང་པོ་ཅིག་ལ་མཇལ་འཕྲད་གནང་། བཀའ་མོལ་གནང་། ད་ཞེ་ས་མ་ཞུས་ན་འདུག་ཅེས་ཐུགས་ག་ཀློང་རྡོལ་བའི་ཀློང་རྡོལ་ནས། ཚང་མ་མཁྱེན། གནས་ཚུལ་ཚང་མ་མཁྱེན་ནས་གཟིགས་ནས་ཨ་ནི་ད་དབུ་མའི་ལམ་གྱི་སྲིད་བྱུས་འདི་མ་བཏོན་བཞག་པ་ཅིག་ད་མི་མང་ལ་མ་གསུངས་བཞག་པ་ཅིག་རེད་འདུག་བ། གསལ་པོ་ཞུ་བ་རེད་འདུག་བ། རྟེན་འབྲེལ་བསྟོད་པའི་ནང་ལ་གསུངས་པ་ནང་བཞིན། གང་ཞིག་ག་ད། དོན་བཞིན་ཟེར་དགོངས་དང་དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར་ཟེར་བརྗོད་པ། ད་ད་ག་རང་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་སྟོན་པའི་འདི་བར་དུ་འགྲོ་བ་ཡིན་ན། ད་ང་ཚོ་བོད་པ་འདི་ག་འདི་དངོས་གནས་ཅིག་རྒྱ་དང་མཉམ་དུ་བསྡད་ནི་བསྡད་དགོས་རེད། འཁྲིས་ལ་མཉམ་དུ་བསྡད་དགོས་རེད། རེད་བ། ཅིག་ཧ་ནུ་མ་ནང་བཞིན་ཅིག་ང་ཚོ་བོད་པ་འདི་མར་བཀྱག་ཅིག་འདུག་སེ་ས་འདི་རི་འདི་མར་བཀྱག་ཅིག་རྒྱ་མཚོ་གཞན་པ་ཅིག་ལ་སྤོས་ས་ནི་མེད། རེད་བ། རང་བཙན་རྩོད་མཁན་ཚོ་དེ་འདྲ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བས། དེ་མ་རེད་བ། བྱེད་ཐུབ་མ་རེད་བ། ག་ད་རྒྱ་མི་མཉམ་དུ་བསྡད་ནི་བསྡད་དགོས་རེད། འཁྲིས་ལ་བསྡད་དགོས་དུས་ད་ང་ཚོ་བ་ཞི་བདེ་ཞི་བདེ་ལྷིང་འཇགས་བྱས་ནས་བསྡད་ཡ། སྐྱིད་པོ་བྱས་ནས་བསྡད་ཡ། གཅིག་གིས་གཅིག་ལ་ཕར་ཚུར་མིའི་མིའི་བར་ལ་ཡ་བརྩེ་བ་བྱས་ནས་བསྡད་ཐུབ་ཡ་ཟེར་སྐྱབས་མགོན་རིན་པོ་ཆེ་འདི་དགོངས་པ་བཞེས་གནང་གི་ཡོད་རེད་བ་ད། འདི་རེད་བ། བྱས་ཙང་གི་དེ་འདྲའི་གི་ད་དབུ་མའི་ལམ་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་མ་འདུག་དགོངས་པ་བཞེས་སྟངས་དེ། དེ་འདྲའི་ཅིག་གི་ཐོག་ནས་ད་གང་ལྟར་མ་སྐྱབས་མགོན་རིན་པོ་ཆེ་གི་གཉིས་ཕན་གཉིས་སྨན་གྱི་ཐོག་ནས་ད་གང་ལྟར་གཉིས་ཀ་ལོག་ལ་ཡ་ཁེ་ཕན་ཡོད་ཡ་ཅིག་ད་དགོངས་པ་བཞེས་ནས་ཕེབས་ཡོང་གི་ཡོད་རེད་བ། གཅིག་དེ་རེད། ལྷག་པར་དུ། དེ་འདྲའི་ཅིག་ང་ཚོ་ད་ལྟ་གི་རང་བཙན་ཁ་ཁྱེར་བ་མང་པོ་ཅིག་གིས་རང་བཙན་ཡིན་རང་བཙན་ཡིན་ཟེར་རྩོད་ནས་འགྲོ་བསྡད་མཁན་མི་རིགས་ཅིག་གིས། ད་གང་ལྟར་ཅིག་འདུག་ད་རང་བཙན་སྐྱབས་མགོན་ཡང་སྲིད་མང་པོ་བཀའ་སློབ་མང་པོ་གནང་ཚར་རེད། ང་ཚོ་དོ་སྣང་བྱེད་ཀྱི་ཡོད་མ་རེད། བོད་པ་ཚོ་གིས་རེད་བ། དངོས་གནས་ང་ཚོ་བོད་པ་ལོ་ཆུང་བ་ཚོ་གིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་བྱས་ཏེ་ཡུ་ཊུབ་སྒང་ལ་བཞག་གནང་འདུག་བ། དེ་གའི་བཀའ་སློབ་དེ་དངོས་གནས་2000་ག་ཚོད་ད། ལོ་མང་པོ་ཅིག་གནང་སོང་སྟེ། 2015 16་ད་མང་པོ་ཅིག་གནང་སོང་སྟེ། སྐབས་དེ་དུས་ད་སྐབས་དེ་དུས་ཀྱི་བཀའ་ཤག་གིས་དོ་སྣང་བྱེད་ཀྱི་ཡོད་མ་རེད། མི་མང་གིས་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཨམ་ཅོག་ཉན་གཡུག་བཞག་ད་འདི་རེད་མི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་གའི་འདུག་ཅེས་མ་ཉན་ད། ད་ད་ལྟའི་གི་དངོས་གནས་ད་ལྟ་ངས་གོང་དུ་གསུངས་པ་ནས་ག་དེ་གོང་དུ་ཞུས་པ་ནང་བཞིན། དོན་བཞིན་གཟིགས་ནས་ལེགས་གསུངས་པ་ཟེར་དེ་དངོས་གནས་རེད་འདུག་བ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་གི་བཀའ་ནང་བཞིན་ཅིག་ང་ཚོ་མི་མང་གིས་འདི་རྗེས་འདེད་བྱས་ནས་ཕྱིན་པ་ཡིན་ན། དངོས་གནས་པའི་རྒུད་པ་ཐམས་ཅད་རིང་དུ་གྱུར། རེད་བ། ཁྱོད་ཀྱི་རྗེས་སུ་སློབ་པ་རྒུད་པ་རིང་དུ་དཔེ་ད་གང་ལྟར་ཅིག་ག་སོ་བར་ད། སྐྱོན་དང་མང་པོ་ཞིག་ད་ཡོང་ཡ་དེ་གི་དེ་མེད་པ་ཆགས་འགྲོ་གི་འདུག་བ། ཤེས་ཐུབ་ཀྱི་འདུག་བ། ང་ཚོ་འཛམ་བུ་གླིང་ཞི་བདེ་གནས་ཡ་གི་བཀའ་མོལ་ཞིག་གནང་ཡོང་གི་འདུག་བ། རྒྱ་ཆེ་ས་ནས་ཕར་བཤད་ན་ཨ་ནི་བོད་པའི་ཐོག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྒྱ་མི་གཉིས་ཀ་ལོ་པ་ད་གཅིག་གིས་གཅིག་ལ་ཡ་ཕན་ཐོགས་ཡ་གི་ལས་ཀ་གཅིག་རེད་འདུག་བ། རེད་འདུག་བ། དེ་འདྲའི་གཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་གནས་ཚུལ་ཆ་ཚང་གཟིགས་ནས་གནས་ཚུལ་ཆ་ཚང་རྟོགས་ནས་ཞིབ་འཇུག་གནང་ནས་ད་ མི་ལ་གྲོས་བསྡུར་བྱས། ཞེ་ས་མ་ཞུས་ན་ལྷ་ལ་ཡང་གྲོས་བསྡུར་གནང་། གང་ལྟར་ལྷ་མི་ཡོངས་རྫོགས་ཀྱི་ད་ཀུན་གྱིས་མཐུན་ནས་དེ་འདྲ་ཅིག་གི་ཐོག་ནས་དབུ་མའི་ལམ་འདི་བཞག་བཞག་པ་ཅིག་ད་གང་ལྟར་གནང་། དེ་སྐྱབས་མགོན་རིན་པོ་ཆེ་གིས་གྲོས་འགོ་གནང་བཏོན་གནང་པ་རེད་མ་གཏོགས་ཅིག་གི་འདི་སྲིད་བྱུས་གཏན་འབེབས་བྱེད་མཁན་དེ་གནང་བྱེད་མཁན་དེ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ནས་ད་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཞིག་རེད་བ། ལ་ལྷག་པར་དུ་ད་མི་མང་གིས་ང་རང་ཚོ་གི་མི་མང་མང་པོ་ཅིག་གིས་བརྒྱ་ཆ་བས་ད་60་70་ཅིག་གིས་གང་ལྟར་འདི་ལ་ད་མང་མོས་བྱས་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་འགྲོ་གི་ཡིན་ཟེར་ཞུས་པ་ཞིག་རེད་བ། རེད་བ། དེ་འདྲའི་ཅིག་ལ་ད་བྱམས་སྙིང་རྗེ་གི་སྲིད་བྱུས་རེད་ཟེར་ཡོང་དུས་གང་ལ་ད་ག་པར་སླེབས་ཀྱི་འདུག་ང་ཚོ་ག་འདྲ་ཅིག་སླེབས་ས་རེད་ད་ང་ཚོ། རེད་བ། ཧ་ལས་པའི་ཁ་དེ་ཚབས་ཆེན་པོ། ཡིན་གནས་ཚུལ་དོན་དག་ཡིན་ཚབས་ཆེན་པོ་སྐད་ཆ་མ་རེད། གནས་ཚུལ་མགོ་མ་ཚོས་པ་གཅིག་རེད། ད་དང་པོ་དེ་མགོ་མ་ཚོས་པ་རང་རེད། གནས་ཚུལ་ཁྱོན་ནས་མ་ཤེས་པ་ཞིབ་འཇུག་མ་སློབ་སྦྱོང་ཁྱོན་ནས་མ་བྱས་པ་ད་ག་བཤད་བཞག་པ་ཞིག་རེད་འདུག་བ། ཨ་ནི་གཙོ་བོ་དེ་ད་རང་བཙན་ཁ་འཁྱེར་བ་མང་པོ་ཅིག་གིས་འདི་རྐུབ་ལ་རྒྱུག་ཅིག་འདི་བྱིའུ་ཁ་18་རེད་ཅེས་བཤད་ཡོང་གི་འདུག་བ། རེད་བ། འདི་འདྲ་མ་རེད་བ། འདི་རེད་མི་འདུག་བ། ད་འདུག་ད་དེང་སང་གནས་ཚུལ་ལྟ་ད། དེང་སང་གི་འཛམ་བུ་གླིང་གི་གནས་ཚུལ་ལྟ་ད་ང་ཚོ་འདུག་ལྷོད་ལྷོད་ཅིག་ལྟ་ད། ཡུ་ཀེ་རེན་རང་བཙན་རེད། ད་ཡུ་ཀེ་རེན་ལ་ཨ་མི་རི་ཀས་གོ་མཚོན་གྱི་རོགས་པ་དེ་འདྲ་ཞིག་བྱེད་ཀྱི་འདུག་སྟེ། ད་ག་རེ་བྱེད་ཀྱི་འདུག་མི་སེར་ཁྲག་སྦྱོར་ཉི་མ་ཉི་མ་ལ་མི་སེར་གྱི་གཏུབ་ཀྱི་འདུག་ད་ཁང་པ་དཔེ་རྒྱལ་ཁབ་ག་ད་དེ་གྲོང་ཁྱེར་ཁོ་རང་དཔེ་ད་མེ་སྒྱོགས་དང་མེ་མདའ་འབམ་རྒྱག་རྒྱུ་གཏོར་ཡོང་གི་འདུག་ད་སུས་ག་རོགས་པ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་ཀྱི་འདུག་ད། མི་འདུག་བ། ད་འདུག་འདུག་ད་སྐྱབས་མགོན་རིན་པོ་ཆེ་མང་པོ་ཞིག་བསྒྲགས་གནང་ཡོད། སི་རི་ཡ་དང་ལུང་པ་མང་པོ་ཞིག་གསུངས་ཡོད་རེད། ཁ་ཆེ་ཨི་རག་རེད། ད་ག་ན་ད་ཨི་ཟི་རལ་དང་པ་ལི་སི་ཐན་མཉམ་དུ་བསྡད་ཡོད་རེད། འཁྲིས་ལ་བསྡད་ཡོད་རེད། ད་ཉི་མ་རྟག་པར་འཛིང་ནས་བསད་རེས་གཏུབ་རེས་ག་རེ་བྱེད་ཀྱི་འདུག་ག་རེ་ཕན་སོང་། ཕན་ཡོད་མ་རེད་བ། རེད་བ། གཅིག་དེ་འདྲའི་གི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གནས་ཚུལ་ཆ་ཚང་གཟིགས་ནས་འཛམ་བུ་གླིང་གང་ལྟར་རྒྱལ་ཁབ་ཚང་མ་ལ་གཅིག་མ་འགྲིག་ན་ལམ་སང་དམག་མི་བེད་སྤྱོད་དང་དམག་བེད་སྤྱོད་བཏང་ནས་གཅིག་གཅིག་ལ་བསད་རེས་གཏུབ་རེས་བྱས་ནས་བསྡད་ཡ་ཅིག་གང་ལྟར་བྱེད་ཡོང་གི་འདུག་བ། ཨ་ནི་བསྡད་པའི་ང་ཚོ་བསྡད་ཐུབ་ཀྱི་རེད་པས། དེ་འདྲས་བསད་རེས་གཏུབ་རེས་བྱས་པས་གཅིག་གིས་ཕར་ཕྱོགས་གཅིག་མ་ལམ་སང་གཅིག་གིས་མེ་མདའ་གཞུ་གཅིག་གིས་ཕར་མེ་མདའ་གཞུས་པས་ན་བསད་རེས་གཏུབ་རེས་བསྡད་ན་ང་ཚོ་བསྡད་ཐུབ་ཀྱི་རེད་པས། དེ་འདྲས། བ། མིའི་སེམས་ལ་ཡང་ག་རེ་དགོས་པ་རེད། རང་བཞིན་གྱི་བདེ་སྐྱིད་ཟེར་ཅིག་དགོས་ཀྱི་ཡོད་རེད། འཚོ་བ་དེ་དཔེ་བདེ་སྐྱིད་ཟེར་མཁན་ཅིག་དང་བྱམས་སྙིང་རྗེ་ཟེར་མཁན་ཅིག་དེ་འདྲའི་གི་རྩ་བ་ཅིག་མེད་ན། མིའི་སྤྱི་ཚོགས་གནས་ཐུབ་ཀྱི་མ་རེད་ཟེར་ཏེ་ཡང་སེ་གསུངས་བསྡད་ཀྱི་ཡོད་རེད་བ། སྐྱབས་མགོན་ད་འདི་གནད་འགག་དེ་དངོས་གནས་གནད་འགག་ཆགས་བསྡད་ཀྱི་འདུག་བ། ད་ལྟ་ང་ཚོ་ཐག་རིང་པོ་འགྲོ་གི་མི་འདུག་བ། ད་ལྟ་ང་རང་ཚོ་གི་ད་ལྟའི་གི་ལོ་འདིའི་ནང་གི་ན་ནིང་ལོ་ད་ལོ་འདིའི་ནང་གི་ད་ཡུ་ཀེ་རེན་གནས་ཚུལ་ཅིག་ལྟ་ད་ག་རེ་བྱེད་ཐུབ་ཀྱི་འདུག་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་སུ་གཅིག་གིས་བསྡད་ཡོང་གི་མི་འདུག་བ། བྱས་ཙང་ང་ད་ལྟའི་སྐྱབས་མགོན་རིན་པོ་ཆེ་གསུངས་བསྡད་ཡ་དེ་ད་ལོ་མང་པོ་ཅིག་ནས་གསུངས་བསྡད་ཡ་རེད། Century of Dialogue ཟེར་དེ་དེ་རེད་ད། རེད་བ། ད་འདི་གོང་གི་ད་Century གང་མ་གི་ད་དཔེ་དམག་ཆེན་དང་པོ་གཉིས་པ་དཔེ་བརྒྱབ་ནས་ཞུ་བརྒྱབ་ནས་ཡོང་བར་ད་བརྒྱབ་ནས་དཔེ་རྡུལ་ཕྲན་མཚོན་ཆ་གཡུག་ནས་དཔེ་མི་དཔེ་འུ་ཐུག་ཡ་བཟོས་རྗེས། ད་ད་ལྟའི་གི་གནས་ཚུལ་འདི་ལ་མི་ཚང་མ་ལ་ཁ་ནས་peace peace ལབ་ཀྱི་ཡོད་ལབ་ཡ་ལབ་ཀྱི་ཡོད་རེད། ཡིན་ན་སྐྱབས་མགོན་གསུང་གི་འདུག་བ། Peace ཟེར་ཡ་འདི་ནང་གི་སེམས་ནས་ཡོང་དགོས་ཀྱི་རེད། རེད་བ། ད་དེ་ལྟར་ང་ཚོ་ལྷ་རྒྱལ་རི་ཡིན་ཟེར་མཁན་གྱི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་གིས་ད་རྒྱལ་བ་རིན་པོ་ཆེ་བྱམས་སྙིང་རྗེ་ད་འདིའི་སྐད་ཆ་འདི་གིས་ད་ངས་ཟེར་བ་ད། ཅིག་སྐྱབས་མགོན་རིན་པོ་ཆེ་གིས་མ་དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་བུ་གླིང་ལ་ཞི་བདེ་བཟོ་ཡ་གི་དབུ་མའི་ལམ་གྱི་ཚུལ་གནང་ཡ་གི་འདི་གི་ཐོག་ནས་གནང་ཡ་འདི་ལ་ཡིད་ཆེས་རྩ་ནས་མེད་བ། རེད་བ། སོ་སོ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ཡིད་ཆེས་བྱེད་མཁན་ལ་ཧ་ལས་ཀྱི་འདུག་ཟེར་གྱི་ཡོད་རེད་བ། ད་འདི་རེད་བ། སྐད་ཆ་འདི་བཤད་གླེང་ཡོང་གི་འདུག་བ། གསལ་པོ་ཞེ་པོ་ཆགས་ཡོང་གི་འདུག་བ། ད་ད་ལྟ་ངས་ཞུ་དགོས་ཡ་གཅིག་ལ། རང་བཙན་ཁ་འཁྱེར་བ་ད་ད་ལྟ་ང་ཚོ་འགྲིག་གི་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དགའ་ལྡན་ཕོ་བྲང་གི་སྐུ་ཚབ་གནང་ནས། གཞོན་ནུ་གི་ཚོགས་ཆེན་ཐེངས་15་པ་ལ་མར་ཕེབས་ནས་བཀའ་སློབ་ཞིག་གནང་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་བའི་བྱུང་སྟངས། གང་ཡིན་ཟེར་ན་གང་ལྟར་གཞོན་ནུ་གི་སྐབས་དེ་དུས་ཀྱི་གཞོན་ནུ་གི་མང་པོ་ཅིག་གིས་གང་ལྟར་འདི་ནང་ལ་ད་རྒྱུན་ལས་ནང་བསྡད་མཁན་མང་པོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་གནང་སྟངས་ལ་ཡང་ཟུར་ཟ་བྱས་པ་ཨ་ནི་མང་པོ་བྱས་ཡོད་རེད་ཁོང་ཚོས་ད། ཡིན་ནའི་སྐྱབས་མགོན་ཐུགས་ཕམ་བྱས་ནས་གང་ལྟར་ཕ་གིར་མ་ཕེབས་བྱས་ནས་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱས་ནས་གང་ལྟར། ཟམ་གདོང་རིན་པོ་ཆེ་ཕེབས་པ་རེད། དེ་རིང་བཀའ་སློབ་མང་གནང་ནས་དེ་གའི་བཀའ་སློབ་གནང་བའི་རྗེས་ལ། ད་ལྟ་གཞོན་ནུ་ཚེ་དབང་ནོར་འཛིན་ཟེར་གི་ད་ང་ཚོ་སྤྱི་འཐུས་ཟུར་པ་རེད་བ། ད་ང་ཚོ་ཚེ་དབང་ནོར་འཛིན་ཟེར་མཁན་དེ་གིས་མར་བསྡད་ཀྱི་དེ་གིས་ད་གང་ལྟར་གྲོས་ཆོད་བཞག་གྲོས་ཆོད་ག་ཚོད་ཞིག་མར་ལྔ་དྲུག་ཞིག་མར་བཞག་ནས་ཚང་མ་ཕྱིར་འཐེན་བྱས་ཡོད་རེད། དེ་གི་གྲོས་ཆོད་ལྔ་པའི་ནང་ལ། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་མཁན་དང་ཐུགས་ཕམ་བཟོ་མཁན་དེ་གི་དེ་མཉམ་དུ་ལ་ང་ཚོ་ནམ་ཡང་མཉམ་དུ་བསྡད་ཀྱི་མེད། རེད་བ། འདི་ལ་ཡང་སྐད་བཤད་ཀྱི་མེད། མཉམ་དུ་བསྡད་ཀྱི་མེད་ལབ་ཡོད་རེད། སྐད་ཆ་འདི་འདྲ་བཤད་ཡོད་རེད། ཁོང་ཚོས་ད་འབྲེལ་བ་བྱེད་ཀྱི་མེད་ལབ་ཡོད་རེད། ད་འདི་གྲོས་ཆོད་བཞག་ཡོད་རེད། ད་གཞོན་ནུ་དབུས་ཀྱི་ག་རེ་ད་ཚོགས་ཆེན་སྐབས་ལ་སྐབས་དེ་དུས། ད་ད་ལྟའི་གི་ནིའུ་ཡོག་གི་ནིའུ་ཇར་སི་ས་གནས་གཞོན་ནུ་གི་ཁག་ཅིག་གིས་མགོ་ཁྱོན་ནས་མ་ཚོས་པ་ཟེར་ན་མི་འདུག་ཀྱག་ཀྱག་ཟེར་ན་མི་འདུག་ད་ག་ད་དེ་ཉིན་ཤར་ལྷ་རྒྱ་རི་ཡིན་ཟེར་མཁན་གྱི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་མི་འཛིན་པ་རྣམ་རྒྱལ་སྒྲོལ་དཀར་གྱིས། ད་རྒྱལ་བ་རིན་པོ་ཆེ་ལ་ཡང་ཟུར་ཟ་རང་རེད་བ་དེ། རེད་བ། བྱམས་སྙིང་རྗེ་གི་ཐོག་ནས་དགྲ་ལ་བྱས་བཞག་རེད། འདི་ལ་དཔེ་འདི་ལ་དཔེ་ཡིད་ཆེས་བྱེད་མཁན་དཔེ་ང་ཧ་ལས་ཀྱི་འདུག་ཟེར་སྐད་ཆ་འདི་འདྲ་ཅིག་མ་བཤད་ནས་བཤད་མཁན་ཅིག་ལ། དབུ་མའི་ལམ་ལ་ཟུར་ཟ་བྱེད་མཁན་ཅིག་ལ། ད་གང་ལྟར་འདི་རྒྱལ་བ་དབུ་མའི་ལམ་ཟུར་ཟ་རྒྱལ་བ་ཟུར་ཟ་བྱས་ཚར། ད་དེ་ད་ག་རང་རེད། དེ་འདྲ་བྱེད་མཁན་ཅིག་ལ་ད་སོ་སོ་སྤྱི་འཐུས་ཀྱི་འགན་མ་འཁྱེར་མཁན་མི་ཅིག་ལ་ད་དེ་སྐད་བཏང་གི་འདུག་བ། ད་འདི་ག་འདྲས་ཅིག་རེད། ད་འདི་གཞོན་ནུ་ས་གནས་གཞོན་ནུ་གི་ལས་ཀ་བྱེད་སྟངས་འདི་འདྲས་ཅིག་རེད་པས། བསམ་བློ་ཡག་པོ་བཏང་དང་། ང་ཚོ་མི་མང་གི་བསམ་བློ་བཏང་དང་། རེད་བ། མི་མང་གི་འདི་གི་ལ་བརྡ་ལན་ཞིག་སྤྲད་དགོས་ཡ་ཅིག་ཆགས་ཀྱི་འདུག་བ། རེད་བ། བསམ་བློ་རྒྱུན་ནས་མ་བཏང་བའི་ལས་ཀ་བྱེད་ཀྱི་འདུག་བ། མི་འདི་ཚོ་གྲས་ཀྱིས་མ་རེད་པས། བྱས་ཙང་ངས་འདི་ཞུ་གི་ཡོད་རེད། གཅིག་འདི་རེད། ད་དེ་ལྟར་གཞོན་ནུ་གི་ས་གནས་གཞོན་ནུ་གི་གཅིག་དེ་ནས་དཔེ་ལོ་100འཁོར་བའི་གཅིག་ནས་གཅིག་ཞུ་བ་བཤད་ཀྱི་འདུག་བ། ཆུ་གླང་རྩ་ཚིག་ཆེན་མོ་རེད་པས། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཟེར་ནས། ད་ལྟའི་གི་ག་རེ་ཟེར་དགོས་རེད། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་ད་ལྟ་རང་བཙན་སྐོར་ལ་བཤད་པ་ཡིན་ན། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་ལས་ལྷག་ཅིག་གིས་རང་བཙན་ཐོག་ལ་བཀའ་མོལ་གནང་མཁན་ཕལ་ཆེར་བྱུང་ཡོད་མ་རེད། ངས་ཡང་སྐུ་ཕྲེང་13པས་བྱས་ཡོད་མ་རེད་ཟེར་གྱི་མེད་ད། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་པ་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཡང་སེ་གསུང་གི་འདུག་བ། དཔེ་ང་དེ་དཔེ་བླ་རྒན་དེ་ལ་སྙིང་རྗེ་གི་འདུག་གསུང་གི་འདུག་བ། རྟག་པ། དངོས་གནས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། སྐུ་ལས་བསྐྱོན་ཡོད་རེད་དེ། ང་རང་ཚོ་ནང་ལོགས་ནས་ད་གང་ལྟར་ཡག་པོ་མེད་པ་རུལ་བསྡད་པ་ཅིག་གཟིགས་ནས། ཨ་ནི་ད་མཇུག་ལ་ཐུགས་ཕམ་ཞེ་པོ་བྱུང་ནས་ཆུ་གླང་རྩ་ཚིག་ཆེན་མོ་ཟེར་བཞག་གནང་འདུག་བ། ཆུ་གླང་རྩ་ཚིག་ཆེན་མོ་དེ་རང་བཙན་གསལ་བསྒྲགས་གནང་ཡ་རེད་མི་འདུག་བ། འདི་ནང་ལ་རང་བཙན་ཟེར་ཚིག་གཅིག་ཡོད་མ་རེད། འདི་ནང་ལ་ཡ། རེད་བ། འདི་དམིགས་བསལ་གྱི་ང་ཚོ་བོད་པ་ཚོར་ད་གང་ལྟར་ཅིག་གཟབ་གཟབ་བྱེད་དགོས་ཡ་གི་མ་ད་ཐུགས་ཕམ་བྱུང་བའི་སློབ་སྟོན་གནང་བ་ཅིག་རེད། རེད་བ། དངོས་གནས་རང་བཙན་ཁྱེད་རང་ཚོ་བཤད་ཀྱི་ཡིན་ན། བོད་པ་དང་སོག་པོ་གཉིས་ཀྱི་ཆིངས་ཡིག་བཞག་ཡོད་རེད། རེད་བ། 1913ཟླ་བ་དང་པོའི་གི་ཚེས་11ཉིན་མོ་བཞག་ཡོད་རེད། རྒྱ་དང་བོད་གཉིས་ཨ་ནི་མན་ཇུ་གི་འོག་ནས། མན་ཇུ་རྒྱ་ནག་པོ་དང་བྲལ་ཏེ་ཟེར་ནས། མན་ཇུ་གི་འོག་ནས་ཁ་བྲལ་བ་ཡིན་ཟེར་ནས། རང་བཙན་ད་རང་བཙན་ཡིན་ཟེར་ཁོང་ཚོས་གསལ་བསྒྲགས་བྱས་ཡོད་རེད། སྐབས་དེ་དུས་དེ་ཁྱོད་ཚོ་ལག་པ་འཆང་ཐུབ་ཀྱི་མི་འདུག་བ། ལི་ཁ་སྐོར་གླེང་གི་མི་འདུག་བ་ཁྱོད་ཚོས། ད་དེ་ནི་ཕར་ཕྱིན་པ་ཡིན་ན་རྒྱ་གར་གྱི་ད་ཤིམ་ལའི་ཆིངས་ཡིག་སྐད་བཤད། ཤིམ་ལའི་ཆིངས་ཡིག་ལ་སྐད་བཤད་པ་ཡིན་ན་འདི་ང་ཚོ་བོད་པའི་ཀོ་ཊ་མང་པོ་ཞིག་གློད་ཡོད་རེད། འདི་རྒྱ་གར་མཉམ་དུ་འགྲོ་རོགས་སྐད་བཤད་ཀྱི་འདུག་བ། ད་ག་འདྲ་ཞིག་རེད་དེ་གི་དེ། མི་འདུག་བ། བྱས་ཙང་ང་ཚོ་བོད་པའི་གི་གཞོན་སྐྱེས་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཧེབ་ལངས་ཀྱི་རི་བོང་ཅལ་འདྲོགས་མ་བྱས་པ་བྱས། འདུག་ཅིག་གང་ལྟར་བསམ་བློ་ཡག་པོ་བཏང་ནས་དངོས་གནས་ཅིག་ད་ལྟའི་གི་རྒྱལ་དབང་སྐུ་ཕྲེང་དང་པོ་ནས་ད་ལྟ་བར་དུ་དངོས་གནས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་ལས་ལྷག་ཅིག་ད་ལྟ་བར་དུ་ད་ང་ཚོ་བྱུང་ཡོད་མ་རེད་ད། ཕལ་ཆེར་ཞུས་ན་འགྲིག་གི་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཅིག་ད་ལྟ་བར་དུ་ད་དངོས་གནས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ད་མ་དངོས་སུ་ཕེབས་བསྡད་པ་ཅིག་གུ་རུ་རིན་པོ་ཆེ་དངོས་སུ་ཕེབས་བསྡད་པ་ཅིག་དེ་འདྲའི་གི་རྒྱལ་དབང་14པ་ཆེན་པོ་ལྷག་ཅིག་གི་ཨ་ད་ཆ་ལ་ནང་བྱུང་ཡོད་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་བྱུང་ཡོད་མ་རེད། འོ་ད། ཆབ་སྲིད་ཀྱི་ཐོག་ནས་བྱུང་ཡོད་མ་རེད། འདི་འདྲའི་གི་ད་ཅིག་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་རྗེས་ལ་ང་ཚོ་མ་ཕྱི་མིག་ཞིག་མ་བལྟས་པ་ཡིན་ན། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་རླབས་ཆེན་གྱི་བྱ་གཞག་དེ་གི་དེ་ང་ཚོ་མ་མཇལ་ཡོང་དུས་ག་ལ་དངོས་གནས་མིག་ཆུ་རང་དབང་མེད་པར་ཤོར་ཡ། སེམས་ལ་ཡིད་འཕྲོག་ཡ། དངོས་གནས་མི་མཁས་པ་ཅིག་ཡིན་ན་སེམས་ལ་ཡིད་འཕྲོག་ཡ། རྒྱུ་མཚན་དེ་ག་རེ་ཟེར་ན། ད་རྒྱ་མི་མིག་གིས་ལོང་བསྡད་ཡོད་རེད་མ་གཏོགས་ཅིག་རྒྱ་ནག་གཞུང་མིག་གིས་ལོང་བ་ཞིག་ཕྲག་དོག་ཟ་བསྡད་ཡོད་རེད་མ་མཐོང་གི་ཡོད་མ་རེད་མ་གཏོགས། རྒྱ་གར་གཞུང་ལྟ་དང་། རྒྱ་གར་གྱི་མཁས་དབང་མི་སྣ་ཆབ་སྲིད་པ་ག་འདྲ་ཅིག་ཡིན་པས་ན། ད་རྒྱལ་བ་རིན་པོ་ཆེ་གི་ཅིག་ཕྱག་ལས་གནང་སྟངས་འདི་ལ་ཡ་ཡིད་དབང་མ་འཕྲོག་པ་སུ་འདུག་ལྟ་དང་། རེད་བ། ང་ཚོའི་བོད་པའི་ཅིག་ལོ་གཞོན་པ་འདི་གའི་ཅིག་སློབ་སྦྱོང་དེ་ཡོད་དུ་འདུག་པད་དཀར་ར་འདི་གའི་སོ་སོ་མགོ་ལ་ཐལ་ལ་ཞུགས་འདུག་བ། སོ་སོ་མིག་ལ་ཐལ་ལ་ཞུགས་འདུག་བ། འོ་འདི་རེད་ད། ཁ་ལ་རང་བཙན་ཡིན་ན་ཁྱི། འདི་གི་ད། གསལ་པོ་ཞུ་བ་ཡིན་ན་ད་ལྟ་འདི་རེད་བ། ཞྭ་སྒབ་པ་དང་འདི་གའི་ད་སྐད་ཆ་འདྲ་དེབ་ནང་ལ་ཡ། མ་དག་མ་དག་བྲིས། ད་མ་དག་རྒྱུན་འབྱམས་ཟེར་འདི་རེད། ད་མ་དག་རྒྱུན་འབྱམས་ཟེར་མ་བྲིས་འགྲོ་ཡ་དེ་རེད་འདུག་བ། དངོས་གནས་ང་ཚོ་གཞོན་པ་འདི་གའི་གཞོན་སྐྱེས་འདི་གའི་ལོ་རྒྱུས་ལ་སྦྱང་དགོས་ཡ། ལོ་རྒྱུས་ལ་དོ་སྣང་བྱེད་དགོས་ཡ། དངོས་གནས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ག་རེ་གསུངས་པ་འདི་གའི་དོ་སྣང་བྱས་ནས་མར་ཀློག་ནས་མི་རྟོགས་ད་གཅིག་འདི་རེད། ད་ལྟ་ང་ཚོ་གཞོན་པ་ཚོ་གིས་ང་ཚོ་ཤེས་རབ་དར་རྒྱས་ལགས་ཟེར་ཞོར་རེད། ཁོང་གིས་དེབ་བྲིས་པ་ཅིག་ཡོད་རེད། དེབ་གཉིས་ཡོད་རེད། ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་ཟེར་གྱི་འདུག་བ། སྟོད་ཆ་སྨད་ཆ་གཉིས་ཡོད་རེད། དེབ་འདི་གཅིག་འདི་རེད། ད་དེབ་གཅིག་ལ་ཡ་བོད་རྒྱ་འབྲེལ་མོལ་ཟེར་ན་ཉིན་ཞག་བྲིས་བཞག་པ་འདི་ཚང་མ་ལོ་གཅིག་གཉིས་ནང་བྲིས་བཞག་པ་ཅིག་རེད། འདུག་བ། ཨོ་དེ་ཚོ་དེ་ཀློག་གནང་དང་། དངོས་གནས་འདི་ནང་ད་གསལ་པོ་ཞེ་པོ་ཅིག་ཁོ་རང་གི་བྲིས་སྟངས་འདི་ཁོ་རང་གི་བསམ་བློ་དང་བྲིས་མ་རེད། ཁོ་རང་གི་འདི་རེད་ད། དཔྱད་པ་བྱས་ནས་འདུག་དེ་དཔེ་བྲིས་བཞག་པ་མང་པོ་ཅིག་ཕར་ཕྱོགས་བསྡུ་བྱས་ནས་འདི་གའི་དེ་ག་རེ་ག་རེ་ཡོད་པ་དེ་ཚང་མ་གསལ་པོ་ཞིག་བྲིས་གནང་ཡོད་རེད། དེ་གའི་དེ་མར་ཀློག་པ་ཡིན་ན། ད་ནི་གསལ་པོ་ཅིག་མཁྱེན་ཐུབ་ཀྱི་རེད། དེ་ཡོད་དུས་ངས་དེ་རིང་ངས་དེ་ད་ཅིག་རིང་པོར་ཆགས་འགྲོ་ཞིག་ད་ཡིན་ན་ཁོ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་རེད་བ། གཞན་མང་པོ་ཅིག་གིས་གཞོན་སྐྱེས་མང་པོ་ཅིག་གིས་མགོ་མ་ཚོས་པ་བྱས་དེ་འདྲ་གི་ཁ་འོག་ལ་རྒྱུག་བྱས་ཨ་ནི་ཅིག་རེད་མདོག་མདོག་བསམ་བྱས་ཨ་ནི་དེ་འདྲ་མགོ་འཁྲུག་མཁན་དེ་འདྲ་མང་པོ་འདུག་བ། དེ་ཡིན་དུས་ངས་དེ་རིང་ངས་གསལ་པོ་བྱས་ནས་ཞུས་པ་ཡིན། ད་ལྟའི་གི་ད་སྤྱི་འཐུས་མིང་འཛིན་པ་དེ་གིས་དེ་འདྲ་བཤད་ཀྱི་འདུག་ཟེར་དགོས་ཡ་རྒྱུ་མཚན་དེ། སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་དེ་འགན་མ་འཁུར་བ་འགན་མ་འཁྱེར་བྱས་སྐད་ཆ་ཁ་འདྲ་མི་འདྲ་བཤད་པ་ཡིན་ན་ང་ཚོ་མི་མང་གིས་འདི་ལ་ཡ་ད་སྟངས་འཛིན་བྱས་བྱས་གང་ལྟར་ཏག་ཏག་བཟོ་དགོས་རེད། དབུ་མའི་ལམ་ལ་ཟུར་ཟ་བྱེད་ཡ་འཁྱོག་བཤད་བྱེད་ཡ་དེ་གི་དེ་འགྲིག་གི་མི་འདུག་གང་ལྟར་རང་བཙན་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་རང་བཙན་ཡིན་ཅིག་ཞུ་བ་བཤད་དབུ་མའི་ལམ་ལ་ཟུར་ཟ་བྱས་པ་ཡིན་ན་དེ་ནོར་བ་རེད། གླ་ཆ་ལེན་ཡ་ནོར་བ་རེད། མིང་འཁྱེར་ཡ་ནོར་བ་རེད། བསྡད་ས་ནོར་བ་རེད། གཞན་པ་ཞིག་ལ་བསྡད་ལས་ཀ་བཤད་དགོས་དེ་ག་དེ་རེད་བ། ཨོ་དེ་འདྲ་ཅིག་ང་དེ་མཚམས་བཞག་གི་ཡིན་རེད་བ། དེ་མ་འོངས་པ་ལ་ང་བཅར་ནས་ཡང་རྒྱུ་ད་དེ་རིང་པོ་ཆགས་འགྲོ་འདུག་ཨ་ནི་ག་ལེ་ཡང་བཅར་ནས་འདི་སྐོར་ལ་ཞུ་ཆོག་པ་ཅིག་ཞུ་བ་ཡིན། བཀའ་དྲིན་ཆེ།